ཨོ། རྣམ་པ་ལྷན་རྒྱས་ཚང་མ་བཀྲ་ཤིས་བདེ་ལེགས། ད་དེ་རིང་འདིར་སྐབས་སུ་བབས་པའི་གནད་དོན་དེ་ག་རེ་ཐོག་ལ་ཞུ་རྒྱུ་ཟེར་དུས། ད་དེ་རིང་འཛམ་གླིང་གི་གསར་འགྱུར་ཆེ་ཁག་ནང་གནས་ཚུལ་ཐོན་བསྡད་པ་གཅིག་དེ་ཆི་རེད་འདུག་ཟེར་དུས་ཙམ་པ། ད་དབྱིན་ཇིའི་རྒྱལ་ཁབ་ཀྱི་མཐོ་འགོག་གི་གནམ་གྲུ་དང་དེ་བཞིན་གྱི་ད་གོ་མཚོན། དེ་འདྲ་ཨ་ནི་ཀྱི་ནུབ་ཨེ་ཤེ་ཡ་གི་རྒྱལ་ཁབ་ནང་ལོགས་ལ་ཨ་ནི་བཏང་གི་ཡོད་པ་ཟེར་གི་རེད་པ། གང་ལྟར་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་རེད་འདུག་དེ་ཡིན་ཙང་མ་གནད་དོན་དེ་དང་འབྲེལ་བའི་ཐོག་ནས་འདི་ནས་མར་ཞུ་རྒྱུ་ཡིན། ད་དེ་རིང་ཕྱི་ཟླ་3་པའི་གི་ཚེས་པ་5་ལ་གནས་ཚུལ་ཐོན་པ་ལྟ་བ་ཡིན་ན། གོང་ཞུས་ལྟར་དབྱིན་ཇི་རྒྱལ་ཁབ་ཀྱི་ནུབ་ཨེ་ཤེ་ཡ་གི་རྒྱལ་ཁབ་གཉིས་ནང་ལ་ཁོ་རང་ཚོ་གི་མཐོ་འགོག་གནམ་གྲུ་དང་དེ་ནས་དམིགས་བསལ་གྱི་ད་དམག་དོན་དང་འབྲེལ་བའི་གི་གོ་མཚོན་གནམ་གྲུ་གཞན་པ་དེ་འདྲ་གཏོང་གི་ཡོད་པ་ཟེར་གི་རེད་པ། གང་ལྟར་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་རེད་འདུག་དེ་དེ་འདྲ་ཡིན་ན་དབྱིན་ཇིའི་རྒྱལ་ཁབ་ཀྱི་སྲིད་བློན་སར་ཀེར་སི་ཊར་མར་ལགས་ཁོ་རང་གིས་ཡོངས་ཁྱབ་ཀྱི་གསལ་བསྒྲགས་བཏང་ཡོད་པ་ཟེར་གི་རེད་པ། གང་ལྟར་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་ཤག་ད་ཁོ་རང་གི་སྐད་ཆ་བཤད་རྒྱུ་ནང་ལོགས་ལ་བལྟས་པ་ཡིན་ན། ཨ་ནི་ད་བཏང་ཡ་དེ་ཁོ་རང་ཚོ་གི་ད་ལྟ་གི་དམག་མི་གི་མཐོ་འགོག་གི་གནམ་གྲུ་ཊའི་ཕུན་ལབ་ཡ་དེ་འདྲ་ཅིག་མི་འདུག་ཊའི་ཕུན་ཇེཊ་ལབ་ཡ་ད་དེ་འདྲ་བཞི་བཏང་ཡོད་པ་དང་། དེ་བཞིན་གྱི་ཐེམ་བུ་གནམ་གྲུ་བྱས། ཨ་ནི་དེ་བཞིན་གྱི་ད་ལྟ་ད་འཕུར་གྲུ་དེ་འདྲའི་བཀག་ཡག་གི་ཡང་དམིགས་བསལ་གྱི་ནུས་པ་ལྡན་པའི་གོ་མཚོན་ཟེར་གི་རེད་པ། Anti drone capability ལབ་ཡ། ད་གང་ལྟར་དེ་འདྲའི་རིགས་མང་པོ་ཅིག་བཏང་ཡོད་པ་ཟེར་གི་རེད་པ། གང་ལྟར་དེ་འདྲ་གི་གནས་ཚུལ་རེད་དེ་ཤག་ད་འོ་ན་འདི་བཏང་ས་གི་ནུབ་ཨེ་ཤེ་ཡ་གི་རྒྱལ་ཁབ་ག་ན་ག་ན་རེད་འདུག་ཟེར་དུས་ཙམ་པ། ཁོ་རང་ཚོ་གི་གནམ་གྲུ་མཐོ་འགོག་གི་གནམ་གྲུ་བཞི། ཊའི་ཕུན་གནམ་གྲུ་དེ་བཞི་འདྲ་ཡིན་ན་ཨ་ནི་ཁ་ཊར་རྒྱལ་ཁབ་ཟེར་ཡ་འདིའི་ནང་ལོགས་ལ་བཏང་ཡོད་པ་ཟེར་གི་རེད་པ། དེ་འདྲ་ཅིག་ཆགས་པ་མ་ཟད། ཨ་ནི་ཁ་རྩང་ཡིན་ན་ད་ལྟ་དབྱིན་ཇིའི་རྒྱལ་ཁབ་ཀྱི་བདེ་སྲུང་བློན་ཆེན་ཇོན་ཧི་ལེ་ལབ་ཡ་འདི་ཡང་ཨ་ནི་ཕ་ལན་ལ་སླེབས་ཡོད་པ་ཟེར་གི་རེད་པ། གང་ལྟར་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་པ་རེད་འདུག་དེ་ཁོ་སླེབས་ས་དེ་འདྲ་ཡིན་ན་ད་ལྟ་ཁ་ཊར་རྒྱལ་ཁབ་ནང་མ་ཡིན་པ། ཨ་ནི་ནུབ་ཨེ་ཤེ་ཡ་གི་རྒྱལ་ཁབ་གཞན་པ། སའི་པ་རས་ལབ་ཡ་ཅིག་མི་འདུག་སའི་པ་རས་ལབ་ཡ་རྒྱལ་ཁབ་འདིའི་ནང་ལོགས་ལ་ཁོ་ཕ་ལན་ལ་སོང་ཡོད་པ་ཟེར་གི་རེད་པ། གང་ལྟར་དེ་འདྲ་གི་གནས་ཚུལ་དང་། ཕ་ལན་ལ་ཡོད་པའི་གི་ད་དབྱིན་ཇིའི་རྒྱལ་ཁབ་ཀྱི་དམག་མི་དང་མཉམ་དུ་ལ་ཐུག་རྒྱུ་དང་། ཨ་ནི་ཀྱི་དམིགས་བསལ་གྱི་དེ་འདྲ་གི་གནད་དོན་དང་འབྲེལ་བའི་ཐོག་ནས་ཁོ་རང་ཚོ་ཕར་ཚུར་གྲོས་བསྡུར་བྱེད་རྒྱུ་ཟེར་གི་རེད་པ། གང་ལྟར་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་རེད་འདུག་དེ་གཞན་པ་གོ་མཚོན་ད་ཐེམ་བུ་གནམ་གྲུ་དང་གོ་མཚོན་གཞན་པ་དེ་ཚོ་ཡིན་ན་ཨ་ནི་རྒྱལ་ཁབ་ནུབ་ཨེ་ཤེ་ཡ་ནང་ལ་ཡོད་པའི་གི་སའི་པ་རས་ལབ་ཡ་འདིའི་ནང་ལོགས་ལ་བཏང་ཡོད་པ་ཟེར་གི་རེད་པ། གང་ལྟར་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཆགས་བསྡད་ཤག་ད་སའི་པ་རས་ལབ་ཡ་རྒྱལ་ཁབ་འདིའི་ནང་ལོགས་ལ་གཏོང་དགོས་ཡ་གི་དགོས་པ་རྒྱུ་མཚན་དེ་འདྲ་ཡིན་ན། ད་དེ་སྔོན་འདིའི་གི་ཐོག་ལ་དབྱིན་ཇི་གི་དམག་སྒར་ཡོད་དེ་འདུག་དམག་སྒར་གི་ཐོག་ལ་འཕུར་གྲུ་དེ་འདྲ་གི་དྲག་རྒོལ་ཕོག་ཡོད་པའི་གི་གནས་ཚུལ་ཐོན་སོང་བ། དེའི་གི་རྒྱུ་མཚན་ལ་བརྟེན་ནས་ད་རེད་བསྡད་པ་ཟེར་གི་རེད་པ། གང་ལྟར་དེ་འདྲ་ཅིག་ཆགས་བསྡད་པ་འདུག་དེ་དང་འབྲེལ་བའི་གི་ད་དམིགས་ཡུལ་གཙོ་བོ་འདྲ་དེ་བཤད་ཡོང་དུས་ཙམ་པ། ཨ་ནི་ཁོ་གི་བཤད་རྒྱུ་དེ་གཙོ་བོ་ད་ཕ་ལན་ལ་ཡོད་པའི་གི་ཁ་ཊར་རྒྱལ་ཁབ་དང་མཉམ་དུ་དབྱིན་ཇི་གི་དམག་མི་ཟུང་འབྲེལ་གྱི་ཐོག་ནས་ཁོ་རང་ཚོ་གི་བདེ་སྲུང་གི་དམག་མི་གི་ལས་འགུལ་དེ་ཚོ་ཨ་ནི་ཀྱི་ནུས་ཤུགས་ཇེ་མཐོར་གཏོང་རྒྱུ། དེ་དང་འབྲེལ་བ་མ་ཟད་པའི་གི་ནུབ་ཨེ་ཤེ་ཡ་གི་མངའ་ཁུལ་དེ་ཚོ་ཨ་ནི་ཀྱི་ཉེན་ཁ་སྲུང་སྐྱོབ་བྱེད་རྒྱུ་ཟེར་ན་མི་འདུག་གང་ལྟར་དེ་འདྲ་གི་ཡིན་ཚུལ་བཤད་བསྡད་པ་ཅིག་ཆགས་བསྡད་པ་འདུག་དེ་དང་མཉམ་དུ་ལ་ད་ལྟ་གནས་ཚུལ་གཞན་པ་ནང་ལོགས་ལ་ཐོན་པར་བལྟ་བ་ཡིན་ན། ཨ་ནི་ཀྱི་ད་ལྟ་དབྱིན་ཇིའི་རྒྱལ་ཁབ་ཀྱི་ནུབ་ཨེ་ཤེ་ཡ་ནང་ལོགས་ད་གཙོ་བོ་དེ་ཁོ་རང་ཚོ་གི་གནམ་དམག་མཐོ་འགོག་གི་གནམ་གྲུ་དང་ཐེམ་བུ་གནམ་གྲུ། དེ་བཞིན་གྱི་འཕུར་གྲུ་དེ་འདྲ་བཀག་ས་གི་ད་མཚོན་ཆ་དེ་འདྲ་གཏོང་བསྡད་པ་དེ་ཙམ་མ་ཡིན་པ། ད་གནས་ཚུལ་ནས་གཞན་པ་ནང་ལོགས་ཐོན་པར་བལྟ་བ་ཡིན་ན། ཨ་ནི་ཀྱི་དབྱིན་ཇིའི་རྒྱལ་ཁབ་ཀྱི་དམག་གི་གྲུ་གཟིངས་དེ་འདྲ་ཡོད་པ་ཤེས་ཀྱི་འདུག་དཔེ་འདྲ་ཆ་བཞག་ན་ཁོ་རང་ཚོ་གི་དམག་གི་གྲུ་གཟིངས། Warship HMS Dragon ལབ་ནས་དེ་འདྲ་ཅིག་ཡོད་ས་རེད། དེ་ཡས་ཨ་ནི་ཅིག་ད་རེས་མཚོན་ཆ་འདི་ཚོ་གཏོང་བ་ནང་ལོགས་ལ་ཡོད་པ་ཟེར་གི་རེད་པ། གང་ལྟར་དེ་འདྲ་ཡིན་པ་མ་ཚད་པའི་གི་ཨ་ནི་ཁོ་རང་ཚོ་གི་མཚོན་ཆ་གཞན་པ་མང་པོ་ཅིག་ཕ་ལན་ལ་འགྲེམས་འཇོག་བྱེད་ཀྱི་ཡོད་པ་ཟེར་གི་རེད་པ། གང་ལྟར་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་འདུག་ད་འོ་ན་འདི་རྒྱུ་མཚན་ག་རེ་བྱས་ནས་རེད་ཟེར་དུས་ཙམ་པ། ད་དང་པོ་དེ་འདྲ་ཡིན་ན་གོང་ཞུས་ལྟར་སའི་པ་རས་ལབ་ཡ་རྒྱལ་ཁབ་འདིའི་ནང་ལོགས་ལ་དབྱིན་ཇི་གི་དམག་སྒར་ལ་ད་དེ་སྔོན་འཕུར་གྲུ་གི་དྲག་རྒོལ་བྱས་པ་རེད། འཕུར་གྲུ་གི་དྲག་རྒོལ་དེ་འདྲ་ཡིན་ན་ད་ཡོངས་གྲགས་ཀྱི་ཐོག་ནས་ཨི་རན་གྱིས་བྱས་པའི་ཅིག་བཤད་ནོ་རེད་དེ། ཡིན་པ་ཡིན་ནའི་ད་དེ་ཡང་རྙོག་གླེང་ཆེན་པོ་ཅིག་ཡོད་ས་རེད། ཁ་ཅིག་གིས་ལབ་ན་དེ་ཅིག་ཨི་རན་གྱིས་བརྒྱབ་པ་མ་ཡིན་ཚུལ། ཡིན་པ་ཡིན་ནའི་ད་ཨི་རན་གྱིས་མ་བརྒྱབ་པ་ཡིན་ན་རྒྱལ་ཁབ་སུ་གིས་བརྒྱབ་རེད་ཟེར་དུས་དེ་ཧ་ཅང་བཤད་ཟེར་རྒྱུ་མེད་འདྲ་ཅིག་དེ་ཡིན་ཙམ་པ་ད་དེ་འདྲ་ཅིག་རྒྱག་ཡོང་དུས་རང་བཞིན་གྱིས་ཁོ་རང་ཚོ་གི་དམག་སྒར་ལ་ཉེན་ཁ་ཆེན་པོ་ཅིག་ཡོང་དུས། འདི་གི་རྒྱུ་མཚན་ལ་བརྟེན་ནས་ཁོ་རང་ཚོ་གི་སྲུང་སྐྱོབ་དེ་རྒྱ་སྐྱེད་གཏོང་རོགས་ཀྱི་ཆེད་དུ་ད་དེ་འདྲ་ཅིག་གཏོང་དགོས་ཡོད་པ་ཟེར་གི་རེད་པ། དེ་འདྲ་ཅིག་རེད་ཤག་ཡིན་པ་ཡིན་ན་དབྱིན་ཇིའི་རྒྱལ་ཁབ་ཀྱི་ཕི་ནང་ནས་ཁོ་རང་ཚོ་གི་ད་དམིགས་བསལ་གྱི་གོ་མཚོན་དང་ གནམ་དམག་མཐོ་སྒོ་གནམ་གྲུ་འདི་རིགས་གཏོང་རྒྱུ་དེ། ཁོ་རང་ཚོ་གི་སྲུང་སྐྱོབ་སྐྱོ་པོ་འདྲ་གཅིག་གི་ཆེད་དུ་རེད་དང་མ་རེད་ཟེར་ཙམ་པ་དེ་ཡང་བཤད་ཚོད་མ་ཐིག་པ་འདྲ་ཅིག་ད་དེ་སྔོན་ཡིན་ན་ཁོ་རང་ཚོ་གི་བཤད་རྒྱུ་དེ་ཨ་མི་རི་ཀ་མཉམ་དུ་ཁོ་རང་ཚོ་དམག་ནང་ལོགས་ནས་འཛུལ་ཞུགས་བྱེད་རྒྱུ་མིན་པའི་གི་བཤད་ཡོད་པ་རེད་དེ། ཡིན་པ་ཡིན་ནའི་དེའི་ད་རེས་ཀྱི་དབྱིན་ཇིའི་རྒྱལ་ཁབ་ཀྱི་བྱ་སྤྱོད་ལ་བལྟ་བ་ཡིན་ན། ཨ་ནི་ཁོ་རང་ཚོ་ག་ལེ་ག་ལེ་ད་ཨ་མི་རི་ཀ་དང་མཉམ་དུ་ལ་དམག་ནང་ལོགས་འཛུལ་ཞུགས་བྱེད་རྒྱུ་གི་དམིགས་བསལ་གྱི་བརྡ་འདྲ་ཅིག་སྟོན་གྱི་ཡོད་པ་ཟེར་གྱི་རེད་པ། གང་ལྟར་དེ་འདྲ་ཅིག་རེད་དེ། རྒྱུ་མཚན་ག་རེ་བྱས་ནས་རེད་ཟེར་དུས་ཙམ་པ། ཨ་ནི་ཁོ་རང་ཚོ་གི་མ་དགའ་ལ་དྲག་རྒོལ་བྱས་པ། རྒྱལ་ཁབ་འདི་ནང་ལོགས་ལ་ཁོ་རང་ཚོ་གོ་མཚོན་འགྲེལ་བརྗོད་བྱས་པ་མ་ཟད་པའི་ཁ་ཁྲ་རྒྱལ་ཁབ་ནང་ལོགས་ལ་ཁོ་རང་ཚོ་གི་ད་དམིགས་བསལ་གྱི་གནམ་དམག་མཐོ་སྒོ་གི་གནམ་གྲུ་བཞི་གཏོང་རྒྱུ་དེ་འདྲ་ཡིན་ན་རང་བཞིན་གྱི་གསལ་པོ་འདྲ་ཅིག་ཆགས་བསྡད་པ། རྒྱུ་མཚན་དེ་ད་ལྟ་ཡིན་ན་ཨ་ནི་ཁ་ཁྲ་རྒྱལ་ཁབ་ནང་ལ་ཡོད་པའི་གི་དབྱིན་ཇི་གི་མ་དགའ་ལ་དྲག་རྒོལ་ཕོག་ཡོད་པའི་གི་དེ་འདྲ་གི་གནས་ཚུལ་ཡོད་པ་རེད། དེ་ནང་ལ་ཁོ་རང་ཚོ་གི་སྤྱིར་བཏང་མ་དགའ་ཡོད་པ་བཤད་གི་འདུག་ད་བཤད་རྒྱུ་དེ་ཁོ་རང་ཚོ་གི་སྲུང་སྐྱོབ་བྱེད་ཡག་གི་ཆེད་དུ་ཡིན་པ་བཤད་ནི་ལས་རེད་དེ། ཡིན་པ་ཡིན་ནའི་དེའི་གི་རྒྱབ་ལོགས་ལ་རང་བཞིན་གྱི་ཅིག་ཨ་ནི་ཨ་མི་རི་ཀ་དང་ཟུང་འབྲེལ་ཟེར་ན་རེད། མཉམ་འབྲེལ་ཟེར་ན་རེད། དེ་འདྲ་གི་ཐོག་ལ་ཅིག་འཛུལ་ཞུགས་བྱེད་རྒྱུ་གི་རྣམ་པ་ཤུགས་ཆེན་པོ་ཅིག་ད་རེས་བྱ་སྤྱོད་འདི་གི་ཐོག་ནས་མཐོང་ཐུབ་ཡོད་པའི་གི་དེ་འདྲ་གི་གནས་ཚུལ་བཤད་བསྡད་པ་འདུག་དེ་དང་མཉམ་དུ་གསུམ་པ་དེ་འདྲ་ཡིན་ན་ད་ཨ་མི་རི་ཀ་དང་ཨི་ཟི་རལ་གཉིས་ཀྱིས་འགོ་བཙུགས་པའི་གི་ཨི་རན་དང་ཁོ་གསུམ་གྱི་དམག་འཁྲུག་འདི་ཨ་ནི་ཅིག་རྒྱ་སྐྱེད་ཆེན་པོ་ཇེ་ཆེར་འགྲོ་བ་ཁྲོད་ནས་ཨ་ནི་ཅིག་ཕི་ནང་ལ་རང་བཞིན་གྱི་ད་ཉེན་ཁ་ཆེན་པོ་ཅིག་དང་དམག་འཁྲུག་དེ་ཨ་ནི་ཅིག་རྒྱ་སྐྱེད་ཇེ་ཆེར་འགྲོ་གི་ཡོད་པའི་གི་གནས་ཚུལ་གསལ་པོ་ཅིག་གི་འོག་ནས་འདིས་ཨ་ནི་ཅིག་རང་བཞིན་གྱི་ད་ཕ་ནི་གི་ས་ཁུལ་མངའ་ཁུལ་དེ་ཚོ་ལ་ཉེན་ཁ་ཡོང་དུས། འདི་ཉེན་ཁ་ཡོང་བ་ཡིན་ན་ཁོ་རང་ཚོ་གི་དམག་གི་མ་དགའ་མང་པོ་ཅིག་ཕི་ནང་ཡོང་དུས་རང་བཞིན་གྱི་ཉེན་ཁ་ཡིན་དུས་ད་དེ་ཚོ་བཤད་ཡོང་ནས་སྲུང་སྐྱོབ་བྱེད་ཡག་གི་ཆེད་དུ་ཡིན་དུས་འདི་འདྲ་ཡིན་ན་ཨ་ནི་ཅིག་གཙོ་བོ་གཅིག་མཚོན་བསྡད་ཡ་དེ་ཕ་ནི་གི་དམག་འཁྲུག་དེ་ད་རྒྱ་སྐྱེད་ཇེ་ཆེར་འགྲོ་གི་ཡོད་པའི་གི་རྣམ་པ་རྒྱུ་མཚན་ལ་བརྟེན་ནས་ཡིན་པའི་གི་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་འདུག་དེ་ཡིན་ཙང་མ་གནད་དོན་དེ་དང་འབྲེལ་རྒྱལ་ཤོག་གནས་ཚུལ་སོགས་ང་ཚོ་མཉམ་ལྟ་དང་ཡང་ལོག་ཤོང་གི་དང་གནས་ཚུལ་གསར་པ་ཤེས་རྒྱུ་གི་རིགས་ཏན་ཏན་ཡོང་བསམ་གི་འདུག་དེ་འདྲ་ཡིན།